ཚོར་བ་ག་རེ་ཡོད་པ་དེ་ངས་མདང་དགོང་རྣམ་པ་ཚོ་ཞུས་ཡིན་རེད་བ། ད་ད་ལྟ་དེ་ལ་ཨ་ནི་བློ་དགའ་ལགས་དང་ད་ལྟ་བློ་བཟང་ལགས་ཟས་བཅད་ལས་འགུལ་ཅིག་ཆུ་ཚོད་48་དབུ་བཙུགས་ཡོད་རེད། རྩ་བའི་ཆ་ནས་ཁ་ཚོ་དེ་གསལ་བསྒྲགས་གནང་རེད། ད་ད་ལྟ་མི་གཉིས་བྱུང་བ་རེད་རེད་བ། དེ་ལ་ང་རང་དངོས་གནས་སེམས་ཚོར་བ་ཆེན་པོ་གི་ཐོག་ནས་སྤྱིར་བཏང་དུ་ཆུ་ཚོད་48་རེད། ཉི་མ་གཉིས་རེད། ཡིན་ན་ལས། ད་ཉི་མ་20་རྩ་གྲངས་དང་30་སོ་གྲངས་ལ་བསྡད་པ་ཡིན་ན་ཆུ་ཚོད་48་གང་མ་རེད་དེ། ང་ཚོ་ཉི་མ་གཅིག་ལ་ལྟོ་དུས་གསུམ་བཞི་ཟ་མཁན་གྱི་གནས་བབ་ཅིག་ལ་བསམ་བློ་གཏོང་བ་ཡིན་ན་ཆུ་ཚོད་48་དེ་རྩ་ཆེན་པོ་ཞེ་པོ་རེད་དྲན་འདུག་དེ་བྱེད་དུས་ཨ་ནི་ཁོ་རང་གཉིས་ལ་དངོས་གནས་ང་རང་སྒེར་གྱི་ངོས་ནས་སེམས་ཚོར་ཆེན་པོ་ཐོག་ཐུགས་རྗེ་ཆེ་ཞུ་བ་ཡིན། ད་རྩ་བའི་ད་ལྟ་འདི་དུས་མ་གསལ་བསྒྲགས་གནང་སོང་། ཁོ་རང་གཉིས་འདིར་ཟས་བཅད་ངོ་རྒོལ་ཞུ་དགོས་རེད། ཨ་ནི་དོ་དགོང་གལ་སྲིད་བསྡད་ཆོག་ཆོག་པར་བསྡད། སང་ཉིན་ཡང་བསྐྱར་ད་ཞོགས་ཀས་ནས་འདིར་ཡོང་ནས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་མི་མང་སྒེར་ངོས་ནས་རྒྱབ་སྐྱོར་གྱི་ཆེད་དུ་དངོས་གནས་འདི་ལ་སང་ཉིན་གང་མང་མང་དུས་ཚོད་རག་མཁན་དེ་ཚོ་ངས་བསྐྱར་ནས་ཡག་པོ་ཡོད་རེད་དྲན་གྱི་འདུག་ག་རེ་བྱེད་ལབ་ན་ང་ཚོ་ནིའུ་ཡོག་ལ་བོད་པ་སྟོང་ཕྲག་ཁ་ཤས་ཅིག་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ནང་ལོགས་ལ་རྒྱལ་ཁབ་སྟོབས་ལྡན་དེ་གི་སྐུ་ཚབ་ཞོགས་ཀས་ཡར་བཅར་གྱི་ཡོད་རེད། དགོང་དག་མར་འགྲོ་གི་ཡོད་རེད། དེ་ཚོ་གི་ལྟ་བསྡད་པའི་སྐབས་ལ་མི་སྟོང་ཕྲག་ཁ་ཤས་ཅིག་གིས་གྲོང་ཁྱེར་འདི་ནང་བསྡད་བྱས་ནས་མི་གཉིས་གཅིག་པུ་དེ་ལ་བསྡད་བཞག་པའི་སྐབས་ལ་བོད་པ་གི་མི་དེ་གི་ཆབ་སྲིད་ཀྱི་སྐྱབས་བཅོལ་གྱི་མིང་འཁྱེར་བྱས་ནས་འགན་ག་ཚོད་འཁྱེར་གྱི་ཡོད་མེད་ཀྱི་ཚོར་བ་ཅིག་ཏན་ཏན་སླེབས་ཀྱི་རེད་དྲན་འདུག་དེ་བྱེད་དུས་མི་གཉིས་གཅིག་པུ་བསྡད་བཞག་བྱས་ནས་ནི་ཁོ་རང་ཚོ་ཡར་མར་འགྲོ་དུས་མཐོང་བ་ཡིན་ན་ང་ཚོ་ངོ་ཚ་དགོས་ཀྱི་རེད་དྲན་འདུག་དེ་བྱེད་དུས་ཨ་ནི་གལ་སྲིད་ཐུབ་ཐུབ་དངོས་གནས་སང་ཉིན་ཆ་ཤས་ལེན་གྱི་འདི་རྒྱབ་སྐྱོར་ཆེད་དུ་ཕེབས་རོགས་བྱེད་ལབ་ཡིན། ངས་ཡང་བསྐྱར་མདང་དགོང་གི་དེ་དྲན་གསོ་ཞུ་ཡ་ལ། ད་ལྟའི་ཆ་ལ་སྡེ་དགེ་འདན་མ་གི་གནས་སྟངས་དེ་ག་པར་སླེབས་ཡོད་རེད་ཟེར་ན། ཉེ་བའི་ཆ་ལ་ད་སྡེ་དགེ་འདན་མ་གི་ཤུག་པ་གྲོང་ཚོ་གི་ད་དངོས་གནས་ཀྱི་སྐྱོ་བོ་ལ་དཔལ་འབྱོར་གྱི་རོགས་པ་བྱེད་མཁན། ཨ་ནི་བཙན་པོ་མར་གཉའ་ནས་མནན་མཁན། གཉོམ་ཆུང་ཞབས་ནས་བཅུག་མཁན་གྱི་ད་སྡེ་དཔོན་དབང་གྲགས་ཞུ་ཡ་དེ་ད་རྒྱ་མི་མ་ཉེས་ཁ་གཡོགས་བྱེད་ཀྱི་ནི་འཛིན་བཟུང་བྱས་པ་རེད། འཛིན་བཟུང་བྱས་དུས་ཤུག་པ་གྲོང་ཚོ་གི་མི་མང་གིས་ཁོ་རང་ལ་ནག་ཉེས་གང་ཡོད་མ་རེད། མར་སླེབས་རོགས་གྱིས་ལབ་པའི་སྐབས་ལ་མི་མང་གི་དཀྱིལ་ལ་མེ་མདའ་བརྒྱབ། འབར་རྫས་བརྒྱབ་བྱས་ནས་ད་མཐའ་མ་དེ་ཁ་ཚོ་ག་རེ་བྱུང་བ་ལབ་ན། འཛིན་བཟུང་བྱས་པའི་ནང་ལོགས་ནས་ཨ་ནི་སྡེ་དཔོན་དབང་གྲགས་ལགས་ཀྱི་ཨ་ཞང་ལོ་60་ཐམ་པ་ཡིན་ཆོག་ཚེ་དབང་མགོན་པོ་ལགས། དེ་ནང་བཞིན་ཁོ་རང་གི་སྤུན་ཀྱག་ལོ་42་ཡིན་པ་ཡེ་ཤེས་ལགས། ཨ་ནི་ཁོ་རང་གི་ནང་གི་མག་པ་ལོ་18་ཡིན་པ་སྦྱིན་པ་ལགས་ཞུ་ཡ་ཅིག་ད་མི་གསུམ། བཙོན་ཁང་ནང་ལ་རྒྱ་མིས་མནར་གཅོད་བཏང་། ད་མེ་མདའ་བརྒྱབ་བྱས་ནས་ཤི་ཚར། ད་མི་ཚང་གཅིག་གི་མི་གསུམ་ད་བདུན་ཕྲག་གཅིག་གི་ནང་ལོགས་ལ་བསད་བྱས་ནས་རོ་དེ་ད་ཚེས་པ་17་དགོང་དག་ལ་ད་ནང་མི་ལ་ཚུར་རྩིས་སྤྲད་པའི་གནས་སྟངས་ཐབས་སྐྱོ་བོ་དེ་འདྲ་ཅིག་སྒང་ལ་བསྡད་ཡོད་རེད། གཅིག་དེ་རེད། གནས་སྟངས་གཞན་དག་ཅིག་ལ་མེ་མདའ་བརྒྱབ་བྱས་ནས་འཛིན་བཟུང་བྱས་པའི་ནང་ལོགས་ནས་སྡེ་དཔོན་དབང་གྲགས་ལགས་ཀྱི་སྲས་ཁོ་རང་གི་བུ་དེ་སྨན་པ་སྨན་བཅོས་ད་སྨན་བཅོས་བྱེད་རོགས་མ་བྱས་པའི་ཆེད་ཀྱི་ནས་གཟུགས་པོ་ལ་མེ་མདའ་གི་མདེའུ་བཟོ་དོར་མདེའུ་དེ་མར་གཏོང་རོགས་མ་བྱས་ནས་ད་མདེའུ་ཁོག་པ་ནང་ལ་ལྷག་བྱས་ནས་ད་ལྟའི་གནས་སྟངས་དེ་འདྲ་རེད། གནས་སྟངས་དེ་འདྲ་ཅིག་གི་ནང་ལོགས་ལ་བསྡད་ཡོད་རེད། གཅིག་རེད། གཉིས་པ་དེ་ལ་ད་ཤུག་པ་གྲོང་ཚོ་གི་སྐྱེས་པ་ལོ་12་ཡན་ཆད་ཚང་མ་འཛིན་བཟུང་བྱས་བྱས་ནས་ད་ལྟ་འདྲ་བོ་ཆ་བཞག་ན་ས་ཆ་དེ་ལ་བཙོན་ཁང་ནང་ལོགས་ལ་བཙོན་པ་མ་ཤོང་བྱས་བྱས་ནས་སྨན་ཁང་བཙོན་ཁང་ལ་བསྒྱུར་ནས་ད་སྨན་ཁང་ནང་ལོགས་ལ་བཙོན་ཁང་བཟོས་བྱས་ནས་ད་གནས་སྟངས་དེ་འདྲ་ཅིག་གི་ནང་ལོགས་ལ་བསྡད་ཡོད་རེད། ང་ཚོས་བསམ་བློ་བཏང་དགོས་ཀྱི་གནས་སྟངས་གཅིག་རེད། གནས་སྟངས་གཞན་དག་ཅིག་ལ་ཤུག་པ་གྲོང་ཚོ་གི་ནང་ལོགས་ལ་ད་ལྟ་སུ་ལྷག་ཡོད་རེད་ལབ་པ་ཡིན་ན། ལོ་12་མ་འདབ་ཀྱི་ད་བྱིས་པ་དང་ད་ལོ་རྒན་གོག་ཡར་ལྷག་རྒྱུ་གི་ད་བྱིས་པ་དང་རྒན་གོག་ཁ་ཤས་ཅིག་མ་གཏོགས་མ་ལྷག་ནས་ད་དེ་ཚོ་ཆ་མཚོན་པ་ཡིན་ན་ལས་སོ་སོའི་ནང་མི་བཙོན་ཁང་ནང་ཚུད་ཡ་བཙོན་ཁང་ནང་ཚུད་ཤ་ཤི་བྱས་ནས་ད་རྒན་གོག་དང་བྱིས་པ་དེ་ཚོ་མིག་ཆུ་དང་ད་སྡུག་བསྔལ་གྱི་ནང་ལོགས་ལྷག་བསྡད་ཀྱི་གནས་སྟངས་དེ་འདྲ་ཅིག་ནང་ལོགས་ལ་ཡོད་རེད། དེ་ང་ཚོ་ངེས་པར་དུ་ཧ་གོ་དགོས་ཀྱི་རེད་དྲན་འདུག་ངས་མདང་དགོང་ཞུ་རྒྱུ་བྱུང་། ང་ཚོ་ལ་ཆ་མཚོན་པ་ཡིན་ན་སོ་སོའི་ནང་གི་མི་གསུམ། བདུན་ཕྲག་གཅིག་གི་ནང་ལོགས་ལ་མི་གཞན་དག་ཅིག་གིས་བསད་བྱས་ནས་རོ་དེ་ནང་གི་སྒོ་ཁ་ལ་རོ་གསུམ་རྩིས་སྤྲད་པ་ཡིན་ན་ང་ཚོ་སེམས་ཀྱི་ཚོར་བ་ག་འདྲ་ཅིག་ཡོང་གི་རེད། ང་ཚོ་བསྡད་ཐུབ་ཀྱི་རེད་མ་རེད། གཉིད་སྔ་ལོག་རྒྱབ་ཀྱི་རེད་མ་རེད། མིག་ནས་མིག་ཆུ་ཤོར་གྱི་རེད་མ་རེད། དེ་ང་ཚོ་སོ་སོས་བསམ་བློ་གཏོང་ཡ་ཅིག་རེད། ཁོང་ཚོ་མི་གསུམ་ཤི་ཡ་དེ། སྡེ་དཔོན་དབང་གྲགས་ལགས་ཀྱི་ནང་གི་སྒེར་གྱི་རྙོག་དྲ་གི་ཆེད་དུ་ཤི་རྒྱུ་མ་རེད། བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་ཤི་རྒྱུ་རེད། མདོར་ན་ང་ཚོའི་ཆེད་དུ་ཤི་རྒྱུ་རེད། དེ་ང་ཚོའི་སེམས་བསམ་བློ་ལ་བཞག་པའི་ཐོག་ནས་སང་ཉིན་དེ་ལ་ཟས་བཅད་ངོ་རྒོལ་ཞུ་མཁན་ལ་རྒྱབ་སྐྱོར་གྱི་ཆེད་དུ་གལ་སྲིད་ཐུབ་ཐུབ་དངོས་གནས་ངེས་པར་དུ་མཉམ་ཞུགས་གནང་རོགས་གྱིས། མཉམ་ཞུགས་ཞུ་དགོས་ཀྱི་རེད་ཞུ་གི་ཡོད། ངས་ད་གིན་ཞུ་བ་ནང་བཞིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་བྱེད་ཞོགས་ཀས་ཡར་བཅར་གྱི་རེད། དགོང་དག་མར་འགྲོ་གི་རེད། དེ་ཚོ་གི་བལྟས་པའི་སྐབས་ལ། བོད་ལབ་ཡ་དེ་གི་རྒྱལ་ཁབ་དེ་དགྲ་ཡི་འོག་ལ་ཡོད་པ་ནང་བཞིན་སྤུན་ཟླ་ཁྲག་གི་འཁོར་ལོ་བསྐོར་བྱས་ནས་ཤི་གི་ཡོད་པ་དེ་ལ་འགན་འཁྱེར་མཁན་ནིའུ་ཡོག་ལ་སྟོང་ཕྲག་ཁ་ཤས་ཅིག་ཡོད་རྒྱུ་ནི་མི་རྐང་ཁ་ཤས་ཅིག་མ་གཏོགས་མི་འདུག་བསམ་ཡ་གི་ཚོར་བ་ཅིག་སྤྲད་པ་ཡིན་ན་ང་ཚོ་ངོ་ཚ་དགོས་ཡ་ཅིག་རེད། རེད་བ། འོ་ད་བོད་ནང་ལ་སྡུག་པོ་མྱོང་གི་ཡོད་རེད། ནིའུ་ཡོག་བསྡད་མཁན་དེ་ཚོས་བོད་པ་དེ་ཚོས་འགན་འཁྱེར་གི་འདུག་བསམ་ཡ་གི་ཚོར་བ་ཅིག་སྤྲད་ཐུབ་ཡ་ན་དེ་ང་ཚོས་འགན་འཁུར་བ་རེད། ང་ཚོས་སྤོབས་པ་བྱེད་ཡ་རེད། དེ་འདྲའི་བྱེད་དུས་དངོས་གནས་སང་ཉིན་རྒྱབ་སྐྱོར་གྱི་ཆེད་དུ་དེ་རིང་འདིར་ཕེབས་རྒྱུ་རྣམ་པ་རེད། རྣམ་པ་ཚོ་བརྒྱུད་བྱས་ནས་མི་གང་མང་མང་དངོས་གནས་ཆ་ཤས་ལེན་ནས་མཉམ་ཞུགས་བྱེད་རོགས་ཅེས་ཞུ་ཡ་ཡིན། ད་དེ་ནས་གནས་སྟངས་གཅིག་ངས་ད་ལྟ་ཞུ་ཡ་དྲན་པ་བརྗེད་བཞག་བོད་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་སྐྱེས་པ་གི་མགོའི་སྐྲ་གཏུབ་ཡ་དེ་རིག་གནས་གསར་བརྗེའི་སྐབས་ལ་མ་གཏོགས་བྱུང་ཡོད་མ་རེད། ད་ ད་ད་ལྟའི་ཆ་ལ་ག་རེ་བྱུང་བ་ལབ་ན་ཤུག་པ་གྲོང་ཚོ་གི་བུ་ལོ་12ཀྱི་ཡན་འདབ་ཆ་ཚང་གི་མགོ་བཙན་པོ་སྒང་ལ་བཏབ་ཀྱི་འདུག་ད་མགོ་ཨུ་རུ་བཟོས་ཀྱི་འདུག་ད་རིག་གནས་གསར་བརྗེ་ཡང་བསྐྱར་ཚེ་ཡང་ད་ལྟའི་ཆ་ལ། དེ་ང་ཚོས་བསམ་བློ་གཏོང་དགོས་ཡག་གི་གནས་སྟངས་ཅིག་རེད། ངས་མདང་དགོང་ཞུ་རྒྱུ་བྱུང་། ང་ཚོ་བོད་པ་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འབུམ་གཅིག་དང་ཕྱེད་ཀ་ཡོད་ཟེར་ལབ་གི་ཡོད་རེད། དེ་ཚང་མ་གི་མིང་ག་རེ་འཁྱེར་ཡོད་རེད། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན་ལབ་མིང་འཁྱེར་ཡོད་རེད། ལྷག་པར་དུ་ང་ཚོ་ཡོ་རོབ་ལ་ཡིན་ན་འདྲ། ཨ་རི་ལ་ཡིན་ན་འདྲ། ག་བ་ལ་ཡོད་ཡིན་ན་ཆབ་སྲིད་ཀྱི་སྐྱབས་བཅོལ་ཞུ་བའི་སྐབས་ལ་ང་ཚོ་ག་རེ་ལབ་དགོས་རེད། ང་ཚོའི་ལུང་པ་རྒྱ་མིས་ཟས་སོང་། བོད་ནང་ལོགས་ལ་མི་བསད་ཀྱི་འདུག་ཟིང་གི་འདུག་དཀའ་ངལ་ཡོད། ང་ཚོ་བོད་ནང་ལོགས་བསྡད་ཐུབ་མ་སོང་། ཕར་འགྲོ་ས་མེད་ལབ་ཀྱི་འདུག་ང་ཚོས་ཆབ་སྲིད་སྐྱབས་བཅོལ་ཞུ་གི་ཡོད་རེད་བ། འདི་དངོས་ཡོད་གནས་ཚུལ་རེད། དཀའ་ངལ་རེད། དེ་དཀའ་ངལ་དེ་ང་ཚོ་ལ་ཡོད་རེད། ཐ་ན་ང་ཚོས་ཡིག་ཆ་ཅིག་ཞུ་བ་ཡིན་ན་ལས་བོད་ཀྱི་མིང་འཁྱེར་གྱི་ཞུ་གི་ཡོད་རེད། ཨ་རི་ལ་ཡོང་བའི་སྐབས་ལ་བོད་ཀྱི་མིང་འཁྱེར་གྱི་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལ་ངོ་ཚ་ཡོད་ན། ལས་རྒྱུ་འབྲས་ལ་བརྩི་གི་ཡོད་ན་ད་འགན་འཁྱེར་དགོས་ཀྱི་རེད་དྲན་འདུག་ཡིག་ཆ་ཞུ་བའི་སྐབས་ལ་ངའི་ལུང་པ་ལ་དཀའ་ངལ་ཡོད་ལབ་རྒྱག་རྒྱུ་དེ། དཀའ་ངལ་དེ་སྐྱག་རྫུན་མིན་ན། དཀའ་ངལ་དེ་དངོས་གནས་ཚུལ་ཅིག་ཡིན་ན། ད་འདི་ལ་ཡོང་གྱི་ནས་མཉམ་འབྲེལ་རྒྱལ་ཚོགས་འདི་ལ་ད་ངུ་ཡ་ཡོད་ན་ངུ་དགོས་ཡ་དང་འབོད་ཡ་ཡོད་ན་འབོད་དགོས་ཡ་གི་དུས་ཚོད་ཅིག་སླེབས་ཡོད་རེད་ད་རེས་ཆ་ལ། སྤྱིར་བཏང་ང་ཚོ་བཙན་བྱོལ་ལ་སླེབས་བསྡད་མཁན་ཚང་མ་ལ་ཆབ་སྲིད་ཀྱི་སྐྱབས་བཅོལ་ཡིན་པའི་ཆ་ནས་འགན་ཡོད་རེད། ལྷག་པར་དུ་ང་ཚོ་ནིའུ་ཡོག་བསྡད་མཁན་ཚོ་ལ་གོ་སྐབས་འཕར་མ་ཅིག་ག་རེ་ཡོད་རེད་ལབ་ན། འཛམ་བུ་གླིང་གི་ལས་ཁུངས་ཆེ་ཤོས་མཉམ་འབྲེལ་རྒྱལ་ཚོགས་ལབ་ཀྱི་རྒྱལ་ཁབ་200ལྷག་ཙམ་གྱི་སྐུ་ཚབ་བྱེད་རྒྱུ་གི་ལས་ཁུངས་དེ་དེ་ལ་ཡོད་རེད། དེ་ང་ཚོའི་སྒོ་ཡི་མདུན་ལ་ཡོད་རེད། ངུ་དགོས་ཀྱི་ཡིན་ན་ངུ་ས་གི་ས་ཆ་འདི་རེད། འབོད་དགོས་ཀྱི་ཡིན་ན་འབོད་ས་གི་ས་ཆ་འདི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་འདི་ལ་ཡོང་བྱས་ནས་དངོས་གནས་ཀྱི་ང་ཚོས་ལས་ཀ་བྱེད་དགོས་ཏེ་ང་ཚོ་འདིར་ཡིན་མཁན་ཚོ་གི་སྤོབས་པ་ཡོད་རེད། འགན་ཡོད་རེད། འདིར་མ་ཕེབས་བསྡད་མཁན་དེ་ཚོ་གིས་བསམ་བློ་བཏང་དགོས་ཀྱི་རེད། ང་ཚོའི་འཐབ་རྩོད་དེ་ལམ་དབུ་མ་དང་རང་བཙན་གྱི་འཐབ་རྩོད་མ་རེད་ད། རྩ་བ་ཉིད་ནས་མ་རེད། དེ་ཚོ་སྤྱི་ཚོགས་ནང་དཀྲུག་གི་འདུག་བ། དེ་མ་རེད་ད། བོད་ནང་ནས་ཤི་མཁན་དེ་ཚོ་གི་ལམ་དབུ་མ་དང་རང་བཙན་ལབ་ཀྱི་ནས་དབྱེ་བ་ཕྱེ་གི་ཡོད་མ་རེད་ད། ཚང་མ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། ད་ལམ་དབུ་མ་དང་རང་བཙན་གྱི་དབྱེ་བ་ཕྱེ་ཡ་དེ་བཞག་བྱས་ནས་གཞིས་ལུས་མི་མང་དངོས་གནས་བསམ་གི་ཡོད་ན། གཞིས་ལུས་མི་མང་བསམ་ཡག་གི་སྡུག་བསྔལ་བྱུང་ན་འདིར་ཡོང་བྱས་ནས་སྐད་རྒྱབ་དགོས་ཀྱི་རེད། རྡོག་རྩ་གཅིག་སྒྲིལ་བྱས་ནས་སྐད་རྒྱབ་དགོས་ཀྱི་རེད།